རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ནང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་ཨི་ཊ་ལིའི་ནང་མཛད་འཆར་ཁག་དང་། སུད་སི་མངའ་སྡེའི་གྲོས་ཚོགས་འཐུས་མི་ཁོངས་བོད་རིགས་ཤིག་ཀྱང་འོས་མི་ནང་སླེབས་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད། མུ་མཐུད་གཟིགས་རོགས་ཞུ། ཕྱི་ཚེས་28ཉིན་ཨི་ཊ་ལིའི་ལྷོ་ཀྲུ་རིན་ཡི་རང་སྐྱོང་ཁུལ་གྱི་གཙོ་འཛིན་ལུའུ་སི་མཆོག་གིས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཐུག་འཕྲད་དང་། གཙོ་འཛིན་མཆོག་གིས་ང་ཚོ་ཡི་མི་མང་བར་ལ་མཛའ་འབྲེལ་ཤུགས་ཆེ་དང་གཏིང་ཟབ་ཡོད་པ་བཞིན། ཕན་ཚུན་མཛའ་འབྲེལ་མུ་མཐུད་རྒྱུན་འཛིན་གྱིས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེ་བཞིན་བཀའ་ཁྲི་མཆོག་གིས་མངའ་སྡེའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བྷུ་རུན་མཆོག་མཇལ་འཕྲད་ཀྱང་གནང་ཡོད། ཨི་ཊ་ལིའི་གྲོང་ཁྱེར་མི་ལན་དུ་གཙུག་ལག་སློབ་ཁང་གིས་གོ་སྒྲིག་བྱས་པའི་རང་སྐྱོང་དང་བོད་ཅེས་པའི་བརྗོད་གཞི་གི་ཐོག་ལ་གསུང་བཤད་གནང་སྐབས། བཀའ་ཁྲི་མཆོག་གིས་བོད་མི་རྣམས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐང་རྩོད་བཞིན་ཡོད། རྒྱ་ནག་གིས་ཧོང་ཀོང་དང་མ་ཁའོ་ལ་ཡང་རང་སྐྱོང་སྤྲོད་ཡོད་པ་མ་ཟད། ཐེ་ཝན་ལ་ཡང་རང་སྐྱོང་སྤྲོད་རྒྱུ་གྲ་སྒྲིག་ཡོད་རེད། བོད་མི་རྣམས་ལ་རྒྱ་ནག་གིས་ཅི་ཕྱིར་རང་སྐྱོང་སྤྲོད་འདོད་མེད་དམ་ཞེས་སོགས་གསུངས་ཡོད་པའི་སྐོར་བོད་ཀྱི་དྲ་གནས་ཐོག་གནས་ཚུལ་དེ་ཐོན་གི། སུད་སི་ནང་གི་མངའ་སྡེའི་གྲོས་ཚོགས་འཐུས་མི་ཁོངས་སུ་བོད་རིགས་ཤིག་ཀྱང་འོས་མི་སླེབས་ཡོད་པའི་གནས་ཚུལ་འགའ། ཞེ་སི་ཚང་འཇིགས་མེད་ནོར་བུ་ལགས་ནི་དགུང་གྲངས་41ལ་སོན་པ་སུད་སི་ལ་སྐྱེས་ཤིང་སུད་སི་ནང་འཚར་ལོངས་བྱུང་ཡོད་ཅིང་། སུད་སི་དམག་མི་ནང་ཞུགས་ནས་དམག་དཔོན་མའི་རུ་དཔོན་ལ་གོ་ས་འཕར་ནས་འགན་འཁུར་གནང་མྱོང་ཡོད་པ་ཞིག་ཡིན་པ་མ་ཟད། དེ་སྔོན་བོད་ཀྱི་ཡུ་རོབ་གཞོན་ནུ་ཚོགས་པའི་ནང་རྒྱུན་ལས་ཀྱི་ཕྱག་ལས་ཡང་གནང་མྱོང་ཡོད་པ་དང་། ད་ལྟ་ཡི་སྐབས་སུ་ཁོང་ནི་ཡོ་ཡུ་གྲོང་ཁྱེར་གྱི་སུད་སིའི་གུ་ཡངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་གནང་མུས་དང་། རྒྱལ་ས་ཡི་གྲོས་ཚོགས་འཐུས་མི་ཞིག་ཀྱང་རེད་འདུག་ཁོང་གི་ཆབ་སྲིད་ཚོགས་པ་ཡིས་འདི་ལོ་ཁོང་མངའ་སྡེ་ཡི་གྲོས་ཚོགས་ཀྱི་འོས་མི་ནང་ལ་བཞག་ཡོད་པ་དང་། ཁོང་ལ་རྒྱབ་སྐྱོར་བྱེད་མཁན་སུད་སི་མི་མང་གིས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་འདུག་དེ་ཡང་ཁོང་གི་དགོངས་ཚུལ་ལ་སུད་སི་སྤྱི་ཚོགས་ནང་ལ་གནད་ཡོད་ཀྱི་ལས་འགན་ཞིག་ལེན་ཐུབ་པ་ཡིན་ན། དེ་དེ་བཞིན་གྱི་བོད་ཀྱི་གནད་དོན་གྱི་ཐོག་ལ་ཕན་ཐོགས་བྱེད་ཐུབ་རེད་ཅེས་གསུངས་འདུག་ད་ལྟ་ཡི་བར་དུ་སུད་སི་མངའ་སྡེའི་གྲོས་ཚོགས་འོས་མི་ནང་སླེབས་པ་བོད་པ་རང་ཡིན་པ་ཁོང་ཉིད་མ་གཏོགས་བྱུང་ཡོད་པ་མི་འདུག་ད་ལྟའི་འོས་བསྡུ་འགྲོ་བཞིན་ཡིན་པ་དང་། ཕྱི་ཟླ་3པ་གི་ཚེས་11ཉིན་འོས་བསྡུ་གྲངས་བཤེར་གྱིས་ཁོང་ལ་རྒྱལ་ཁ་ཐོབ་ཡོད་མེད་དེ་ཤེས་ཀྱི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལོ་གསར་ཚེས་1ཉིན་འགོ་འཛུགས་ཀྱིས་བོད་མི་གསུམ་གྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་བཞིན་ཡོད་པ། ཁོང་རྣམ་པ་ཡི་གཟུགས་པོའི་ལྗིད་ཚད་ཀི་ལོ་2-3ཙམ་གྱི་མར་ཆག་ནས་གཟུགས་པོ་གི་གནས་བབ་ཞན་དུ་འགྲོ་གི་ཡོད་ལུགས་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཡིས་བརྗོད་འདུག་ཁོང་རྣམ་པ་ཡིས་ཟས་བཅད་བྱས་ནས་ཉིན་བདུན་པའི་སྐབས་ཨ་རིའི་ནང་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་མང་པོ་ཞིག་ནས་བོད་ལ་རང་དབང་དགོས་པ་དང་རྒྱ་ནག་ལ་ཡང་རང་དབང་དགོས་འདུག་གདུག་རྩུབ་དང་མཁྲེགས་བཟུང་བཅས་ཀྱི་དམར་ཤོག་ཚོགས་པ་དབང་ཤུགས་ཀྱི་འོག་ནས་བོད་རྒྱ་གཉིས་ཀ་རང་དབང་དགོས་ཞེས་སོགས་རྒྱ་ཡིག་དང་དབྱིན་ཡིག་ནང་བྲིས་པའི་འཕྲེད་དར་རིང་པོ་དེ་འདྲ་མང་པོ་ཁུར་ནས་མཉམ་འབྲེལ་རྒྱལ་ཚོགས་མདུན་བོད་པ་ཡི་ཟས་བཅད་ངོ་རྒོལ་བྱེད་ས་དེ་ལ་ཡོང་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་ཡང་བཏོན་ཡོད་པ་རེད། འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུ་ནང་རྟེན་གཞི་བྱས་པའི་རྒྱ་མིའི་བོད་ཁང་གིས་དེང་དུས་བོད་ཀྱི་སྒྱུ་རྩལ་པས་བོད་གངས་ཅན་ལྗོངས་ཀྱི་ཉིན་རེའི་གནས་བབ་ཀྱི་སྐོར་པར་གྱི་འགྲེམས་སྟོན་ཞིག་གནང་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་སྤྱི་ཚོགས་རྙིང་པ་དེ་ཆེས་གདུག་རྩུབ་ཅན་ཞིག་ཡིན་པ་དྲིལ་བསྒྲགས་འོག་འཁྱོག་བཤད་བྱས་ཀྱང་། བོད་མི་དང་བོད་ཀྱི་གྲོགས་པོ་འགའ་ཤས་ཤིག་གིས་བོད་རྙིང་པ་དེ་བཟང་སྤྱོད་ལྡན་པའི་རྒྱལ་ཁབ་ཞིག་དང་། དེང་དུས་རྒྱ་ཡི་བཙན་འོག་ཏུ་ཡོད་པའི་བོད་ཀྱི་དངོས་ཡོད་གནས་སྟངས་ཇི་ཡིན་ཕྱོགས་ལྷུང་མེད་པར་དྲང་པོ་གི་ཐོག་པར་རིས་ཀྱི་ལམ་ནས་ཕྱིར་སྟོན་གནང་ཡོད་པ་ཞིག་རེད་འདུག་གཟའ་སྤེན་པ་ཉིན་གྱི་པར་རིས་ཀྱི་དབུ་འབྱེད་མཛད་སྒོའི་ཐོག་བོད་མི་100ལྷག་ཙམ་ཞིག་འཛོམས་ཡོད་འདུག་ཡང་ཤར་ཏུར་ཀི་སི་ཐན་ཡང་ཤིན་ཅང་ཁུལ་དུ་ས་གནས་ཡིན་ཆིན་ཟེར་བ་དེ་ལ་ཕྱི་ཚེས་28གཟའ་མིག་དམར་ཉིན་ཁ་ཆེའི་ངོ་རྒོལ་བྱེད་མཁན་འགོ་འཛིན་པ་འགའ་ཞིག་གིས་ལག་པ་ལ་གྲི་སོགས་ཀྱི་གོ་མཚོན་ཁུར་ནས་དེ་ག་ཡི་ས་གནས་ཀྱི་ཡུལ་མི་10སྲོག་སྐྱོན་བཏང་ཡོད་པ་དང་། དེའི་སྐབས་ཉེན་རྟོག་སྐོར་སྲུང་བ་ཡིས་མེ་མདའ་བརྒྱབ་སྟེ་འགོ་འཛིན་བྱེད་མི་གཉིས་སྲོག་སྐྱོན་བཏང་ཡོད་པའི་གནས་ཚུལ་རྒྱ་ནག་གི་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་གནས་ཚུལ་དེ་སྤེལ་ཡོད་རེད། འོན་ཀྱང་བཙན་བྱོལ་དུ་ཡོད་པའི་རྒྱལ་སྤྱིའི་ཡུ་གུར་ཚོགས་པ་ཡིས་ཟེར་ན། དོན་རྐྱེན་ཡོང་དོན་གཙོ་བོ་དེ་རྒྱ་ཧན་མི་རིགས་འགའ་ཤས་ཀྱིས་ཡུ་གུར་གཞོན་ནུ་ཞིག་ལ་དམའ་འབེབས་བྱས་པ་རྐྱེན་གྱིས་ཡུ་གུར་གཞོན་ནུ་འགའ་ཞིག་གིས་ཕར་རྒོལ་བྱས་ནས་རྒྱ་ཧན་མི་རིགས་འགའ་བསད་ཡོད་པ་དང་། དེའི་རྐྱེན་གྱིས་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་ཡིས་མེ་མདའ་བརྒྱབ་ནས་ཡུ་གུར་མི་རིགས་བཅུ་གྲངས་ཙམ་རྐྱེན་ལམ་དུ་བཏང་ཡོད་པ་ཡང་བརྗོད་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ཁྱེད་རྣམ་པ་ཡིས་ང་ཚོ་ལེ་ཚན་ལྟ་བར་ཡག་བྱུང་། ད་བདེ་མོ་བཞུགས།